སྤྱིའི་ཆ་ནས། ད་དེའི་ནང་ནས་ནང་གསེས་ཀྱི་དང་པོ་ཨ་ནི་ཆོས་ཉན་ཟེར་དེ་ལ་ག་རེ་རེད་ཟེར་ན། ད་ད་ལྟ་ཁྱེད་རང་བཤད་པ་ནང་བཞིན་རེད། དགེ་རྒན་ལ་བརྩི་བཀུར་ཡོད་མེད་ཀྱི་བར་ལ་ཁྱད་པར་ག་འདྲ་འགྲོ་གི་འདུག་ཟེར་ན། དང་པོ་དེ་ཨ་ནི་དགེ་རྒན་ལ་བརྩི་བཀུར་མེད་ན། ཁྱད་པར་གཅིག་ག་རེ་འདུག་ཟེར་ན། དགེ་རྒན་ལ་བརྩི་བཀུར་མེད་པ་ཡིན་ན། ཨ་ནི་དཀའ་གནད་ཡོད་རེད་བ། རགས་པ་རགས་པ་དེ་ཚོ་མར་ཤེས་ཡོང་དུས་གོ་འགྲོ་གི་རེད། ད་རིགས་གཅིག་དེ་དེ་འདྲ་ཡོད་རེད། ད་དཀའ་ལས་ཁག་པོ་དེ་འདྲ་རིགས་གཅིག་དཀའ་གནད། ད་ལྟ་ལམ་སང་གོ་ཐུབ་ཡས་མེད་དེ་ངས། ལོ་དང་ལོ་ལོ་དང་ལོ་ལོ་དང་ཨ་ནི་གཅིག་གོ་ཐུབ་ངེས། གཅིག་གོ་བ་ཡིན་ན་ཞེ་པོ་གཅིག་གི་སེམས་ནང་ལོགས་ལ་ཡ་འགྱུར་བ་ཆེན་པོ་བཏང་ཐུབ་ངེས། དེ་འདྲའི་གི་དཀའ་གནད་མང་པོ་ཡོད་རེད། དེ་ཚོ་རྒན་གྱིས་མར་ཤེས་ཡོང་དུས། ཨ་ནི་རྒན་ལ་དད་པ་དང་མ་དད་པ་གང་ཡང་མེད་ན། དེ་འདྲའི་མར་ཤེས་ཡོང་དུས་ཙ་ནས། ཨ་ནི་སྣང་མེད་ཅིག་སྒང་ལ་ཤག་ཐོན་འགྲོ་གི་འདུག་རྒན་ལ་མ་དད་པ་ཡོད་ན། ཨ་ནི་དེ་ཁ་ཐུག་དེ་འགྲེལ་བཤད་རྒྱག་ཡོང་དུས་འགྲེལ་བཤད་དེ་སོ་སོའི་བློ་ལ་འགྱུར་གི་ཡོད་མ་རེད། སོ་སོའི་བློ་དང་འགྲིག་གི་ཡོད་མ་རེད། ད་རྒན་གྱིས་དེ་ཁ་ཐུག་དེ་ཡག་པོ་ཞིག་ལབ་ཡ་ཅི་མི་འདུག་དེ་འདྲ་དེ་འདྲ་ལབ་ཀྱི་འདུག་ཡིན་རྒྱུ་སོ་སོའི་བློ་ལ་ཤོང་གི་ཡོད་མ་རེད། དེ་འདྲ་བྱས་ནས་སྐྱོན་བརྗོད་བྱེད་ཡ་གི་ཙམ་སླེབས་ཡོང་དང་། ད་རྒན་ལ་དད་པ་ཡོད་ན། ཨ་ནི་ཨའོ་ད་དེ་ངས་གོ་ཐུབ་ཀྱི་མི་འདུག་སྟེ། རྒན་གྱིས་དེ་གནད་འགག་ཆེ་མདོག་ཁ་པོ་གཟབ་གཟབ་བྱས་ནས་ཡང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 ་ནན་ཏན་བྱས་ནས་གསུང་གི་འདུག་དེ་གནད་འགག་ཅིག་ཡོད་ས་རེད་ཟེར་ནས་སེམས་ནང་ཉར་བསྡད་ཅིག་ཡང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 ་བསམ་བློ་བཏང་ཡིན། དེ་ག་རེ་ཡིན་ན་དེ་ག་རེ་ཡིན་ན་ཟེར། ཨ་ནི་ག་ལེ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 ་ལ་རིག་པ་དེ་ཆད་ཡོང་གི་འདུག་དེ་ག་འདྲས་སེ་ཁྱད་པར་ཤོར་ཡོད་རེད་ཟེར་ན། ང་རང་གི་ཉམས་མྱོང་ལ་ཆ་བཞག་པ་ཡིན་ན། ང་ལ་རྒན་ཡེ་ཤེས་ཐུབ་རོ། རྩ་བའི་རྒན་ཡེ་ཤེས་ཐུབ། རྒན་ཡེ་ཤེས་ཐུབ་ད་ཁྱེད་ཚོ་རྒྱུས་ཡོད་མ་རེད། བོད་ད་རིག་པ་གི་ད་མངོན་རྟོགས་རིག་པ་ལ་ཞེ་པོ་ཞིག་བརྩི་གི་ཡོད་རེད། ད་རིག་སྟོབས་ཞེ་པོ་བརྩི་གི་ཡོད་རེད། ཨ་ནི་བློ་གསལ་གླིང་གི་ད་གྲྭ་པ་རྒན་པ་ཡོངས་རྫོགས་ཀྱི་ད་དགེ་རྒན་འདྲ་པོ་ཆགས་ཡོང་གི་རེད། ད་བརྒྱ་ཆ་80་90་གི་ད་དགེ་རྒན་ཆགས་ཡོང་གི་རེད། རྒན་དེ་འདྲ་རེད། ད་རྒན་གྱི་དགེ་ཕྲུག་ནང་ནས་ད་ཡག་ཤོས་དེ་གཅིག་ཡོད་རེད། རྒན་བློ་བཟང་རྡོ་རྗེ། དེང་སང་རྒྱུད་སྟོད་མཁན་ཟུར་རིན་པོ་ཆེ་ཅིག་ནང་རྒྱུད་སྟོད་ལ་བཞུགས་ཡོད་རེད། རྒན་རེད། ང་རྒན་ཁོང་ཚོ་གཉིས་ཀ་རྩ་ལ་དཔེ་ཁྲིད་འགྲོ་གི་ཡོད་རེད་བ། ད་འགྲོ་དུས་ཙ་ནས་ངའི་སེམས་ནང་ལོགས་ལ་རྒན་ལ་མ་དད་པ་དང་མ་གུས་པ་དེ་འདྲ་ཡོད་མ་རེད་དེ། སྔོན་མ་ནས་དེ་འདྲའི་ལུགས་སྲོལ་ག་རེ་ཡོད་མ་རེད། མ་ནི་མ་ང་ཚོའི་སྐབས་ལ་དེ་བྱེད་དུས་ཙ་ནས་ཡོད་རེད་དེ། ཡིན་ནའི་སེམས་ནང་ལོགས་རྒན་ཡེ་ཤེས་ཐུབ་ལ་ད་སྐད་གྲགས་ཡ་ཞེ་པོ་རེད། རྒན་གྱི་དགེ་རྒན་རེད་བ། རྒན་གྱི་དེ་ད་ཏོག་ཙམ་རྩ་ཆེ་བ་བྱས། རྒན་དེ་ལས་ཏོག་ཙམ་ད་དམའ་བ་འདྲ་ཅིག་དེ་འདྲའི་གི་བསམ་ཚུལ་ཅིག་སླེབས་བསྡད་འདུག་སེམས་ནང་། ད་དེ་སླེབས་པའི་རྐྱེན་གྱིས་རྒན་ཡེ་ཤེས་ཐུབ་ཀྱིས་གསུང་ཡོང་དུས་ཙ་ནས་གོ་མ་སོང་ན། ཨ་ད་དེ་གོ་ཚོད་མ་སོང་། ད་དེ་རྒན་གྱིས་གསུངས་རེད། དེ་གནད་འགག་ཞིག་ཏན་ཏན་ཡོད་རེད་བསམ་ནས། མ་མཐའ་ལ་ཡིན་པའི་ཚིག་འདི་ཚོའི་ཚིག་ཁོ་རང་འཇུས་བྱས། ཨ་ནི་མར་ཟིན་བྲིས་འདི་འདྲ་བརྒྱབ་བྱས་ཉར་བསྡད་ཀྱི་ཡོད། བསམ་བཏང་བྱས་ཡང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 ་བསམ་བཏང་དུས། ལོ་བཞི་ལྔ་དྲུག་འགྲོ་དུས་དེ་འདྲའི་གོ་ཆེ་ཡོང་། ད་རེ་རེ་རེ་བྱས་ནས། ཨ་རྒན་ཡེ་ཤེས་ཐུབ་ད་ཞེ་པོ་རེད་ཤག་བསམ་ནས། ད་ངེས་ཤེས་དྲན་ཡས་ཅིག་ཤུགས་ལ་དེ་ཡོང་གི་ཡོད་རེད། རྒན་བློ་བཟང་རྡོ་རྗེ་རྩ་ནས་དེ་ཡོང་གི་ཡོད་མ་རེད་ད། ད་དེ་མ་ཡོང་ནས་དེ་འདྲའི་བྱས་ནས་ད་ཁོ་མ་དད་པ་སྐྱེ་གི་ཡོད་མ་རེད། སྣང་མེད་ཅིག་སྒང་ལ་ཤོར་འགྲོ་ད་འདུག་སེ་བྱས་ནས་མང་པོ་ཅིག་གནད་འགག་མང་པོ་ཅིག་ད་རྗེས་མ་ཉི་མ་ཅིག་ལོ་བཞི་ལྔ་ཕྱིན་པའི་རྗེས་ལ་མིན་འགྲོ། དེ་རྗེས་དཔེ་ཆ་ཅིག་ག་རེའི་དཔེ་ཆ་ཡིན་ན་དཔེ་ཆ་མཚན་དེ་དྲན་གྱི་མེད། ཅིག་ཀློག་དུས་ཙ་ནས་དེ་ནང་ལོགས་དེང་སང་ཨ་ནི་དགེ་ཕྲུག་ཁ་ཤས་ཀྱིས་དགེ་རྒན་རྩ་ལ་དེ་འགྲོ་དུས། ཨ་སྔོན་མ་མ་ལབ་རྒྱུ་གསར་པ་ཞིག་ག་རེ་ལབ་ཡ་འདུག་ཨ་ནི་ག་རེ་ག་དེ་འདྲའི་ཅིག་ཕར་བྱས་ནས་སེམས་ལ་ག་འདྲས་ཕན་གྱི་འདུག་སོ་སོའི་སེམས་རྒྱུད་ལ་ག་འདྲས་སེ་འདུལ་དགོས་ཀྱི་འདུག་དེ་འདྲའི་ཀུན་སློང་མ་འཁྱེར་བ་ཞིག་གསར་པ་འདྲ་ཞིག་ག་རེ་ལབ་ཡ་འདུག་ཚིག་འགྲེལ་གསར་པ་ག་རེ་རྒྱག་ཡ། ཨ་སྔོན་མ་མེད་ཀྱི་དཔེ་གསར་པ་རེ་ག་རེ་བཞག་སོང་། དེ་འདྲས་བྱས་ནས་ག་ཅི་བ་དེ་འདྲའི་སྐོར་བྱས་ནས་དེ་འདྲས་བྱས་ནས་ཉན་གྱི་འདུག་དེ་ཉན་སྟངས་སྐྱོན་ཅན་རེད་ཟེར་ཡ་ཅིག་གང་ཅི་དེ་འདྲའི་ཁ་ཤས་ཤིག་ཐོན་སོང་། ཚིག་འདི་ད་ལྟ་ཏག་ཏག་དྲན་གྱི་མེད། འདི་གི་རྐྱེན་ཅན་ཨོ་ད་ངས་ཆོས་ཉན་སྟངས་ཏོག་ཙམ་ནོར་བཞག་ཟེར་གིན་བློ་བཟང་རྡོ་རྗེ་རྩ་ལ་དཔེ་ཁྲིད་ཉན་དུས་ཙམ་ནས་ཏོག་ཙམ་ངས་ནོར་བཞག་བསམ་པ་ཞིག་ཨ་ནི་གཞི་ནས་དེ་བྱུང་སོང་། ཨ་ནི་གཞི་ནས་བསྒྱུར་བཅོས་བཏང་རྗེས་ཨ་ནི་རྒན་རྩ་ལ་ཉན་དུས་ད་རྒན་ཡེ་ཤེས་ཐུབ་རྩ་ལ་ཉན་པ་གཅིག་པ་གཅིག་རྐྱང་བཟོས་ནས་ཨ་ནི་དེ་རྐྱེན་དེ་ཧ་མ་གོ་བ་དེ་ཚོ་ཟིན་བྲིས་བརྒྱབ་དེ་བྱས། ད་རྗེས་མ་ཨ་ནི་གཞི་ནས་རྒན་གྱིས་གསུངས་བཞག་རྒྱུ་དེ་འདྲ་ཡོད་རེད། རྒན་བློ་བཟང་རྡོ་རྗེ་གིས་གསུངས་བཞག་རྒྱུ་དེ་འདྲའི་ཁ་ཤས་དེ་འདྲ། འདི་ད་གོ་རྒྱུ་ཞེ་དྲག་གང་ཡང་མི་འདུག་ཨ་བསམ་བསམ་དེ་འདྲ། ད་ཡིན་ནའི་ཉན་སྟངས་བསྒྱུར་བཅོས་ཕྱིན་ཚར་བ། བསྒྱུར་བཅོས་ཕྱིན་ནས་དེའི་ཟིན་བྲིས་བརྒྱབ་སེམས་ལ་ཉར། འདི་བྱེད་དུས་རྗེས་མ་གཡས་ལ་སྐོར་གཡས་ལ་སྐོར་དེ་བ་ཅིག་ཅིག་མཐའ་མ་འདི་ལབ་ཁེག་ཡང་དེ་བ་ཅིག་དོགས་གཞི་མཐའ་མ་དེ་ལ་ཡང་འོ་དེ་ཧོབ་དེ་ཁ་ལ་ད་ཅི་ལ་དེ་རྒན་གྱི་གསུང་དེ་ཚོ་དཔེ་ཉམས་མྱོང་གི་དཔེ་ཐོག་ནས་གསུངས་བཞག་ཡོད་རེད། ད་རྒན་བློ་བཟང་རྡོ་རྗེའི་གསུང་དེ་ཚོ་ཧོབ་དེ་ཁ་ལ་ད་དེ་གོ་ཚོད་ཡོད་མ་རེད། བྱས་ཙང་ད་གཅིག་པ་གཅིག་རྐྱང་རྒན་ཡེ་ཤེས་ཐུབ་ཀྱི་དེ་ནང་བཞིན་ཕྱིན་ཏག་ཏག་ཡོང་གི་ཡོད་རེད། ད་འདི་སྔོན་ལ་མ་ཡོང་ཡ་དེ་ད་སུའི་ནོར་འཁྲུལ་རེད། ང་རང་གི་ནོར་འཁྲུལ་ཡིན་པ་གསལ་པོ་རེད་དོ་ད། རྒན་ཁོ་རང་གི་ངོས་ནས་ཆ་རྐྱེན་མ་ཚང་ནས་ཨ་ནི་རྒན་ཤེས་ཐུབ་ནང་བཞིན་མ་ཡོང་རྒྱུ་ཡིན་ན། དེའི་རྗེས་ལ་ང་ཉན་སྟངས་བསྒྱུར་བཅོས་བཏང་ཚར་བའི་རྗེས་ལ་དེ་ཡོང་གི་མ་རེད། ཉན་སྟངས་བསྒྱུར་བཅོས་བཏང་ཚར་བའི་རྗེས་ལ་རྒན་ཤེས་ཐུབ་ལ་ཡོང་བ་ནང་བཞིན་རྒན་རྡོ་རྗེ་རྩ་ནས་ཡོང་གི་ཡོད་རེད། དེའི་སྔོན་ལ་རྒན་ཤེས་ཐུབ་ཚེ་རྩ་ནས་དེ་ཡོང་གི་ཡོད་རེད། རྒན་རྡོ་རྗེ་རྩ་ནས་དེ་མ་ཡོང་དུས་ཙང་དེ་ང་རང་གི་ཉན་སྟངས་སྐྱོན་ཅན་སྐྱོན་ཤོར་བ་དེ་གིས་ད་གནོད་པ་དེ་100%ཐམ་པ་ད་གསལ་པོ་ཧ་གོ་གི་འདུག་དེ་དེ་གི་ཁྱད་པར་དང་། ད་གཅིག་དེ་ག་རེ་རེད་ཟེར་ན། ཨ་ནི། རྒན་གྱི་རྩ་ནས་ལི་ཧེ་དེ་ལ་ཡ། ཁོ་དཔེ་ཆ་ཁྲིད་ནས་ཚིག་འགྲེལ་རྒྱབ་ཨ་ནི་རྟགས་གསལ་བཏང་དེ་རྐྱང་རྐྱང་མ་རེད་བ། རྒན་གྱིས་ཞོར་དང་ཞོར་བསླབ་བྱ་རྒྱག་གི་ཡོད་རེད་བ། བསླབ་བྱ་རྒྱག་ཡ་དེ་ལ་དགེ་ཕྲུག་གི་ངོས་ནས་ཡིད་ཆེས་ཏོག་ཙམ་ཞིག་ད་ཡོད་པ་ཅིག་མ་བྱུང་ན། ཨ་ནི་བསླབ་བྱ་དེ་རྒྱག་ཁག་པོ་ཞེ་པོ་ཅིག་ཕྱོགས་གཅིག་ནས། རྒྱབ་ནས་ཕར་ཕྱོགས་དེ་ལ་མ་ཕན་བསྡད་ཅིག་འདི་ཁྱད་པར་གསལ་པོ་ཞེ་དྲག་རེད་ད་དེ། དཔེར་ན་ཁྱེད་རང་སོ་སོ་ང་ཚོའི་ཉམས་མྱོང་ཡིན་ན་སོ་སོ་ལ་འོག་མ་འདི་འདྲ་ལ་ཡ་བསླབ་བྱ་རྒྱབ་དང་། སོ་སོ་ལ་ཡིད་ཆེས་བྱེད་བསྡད་མཁན་དང་ཏོག་ཙམ་ཡོད་ན་བསླབ་བྱ་ཆེ་ཆུང་ག་འདྲ་ཡིན་འོ་དེ་འདྲ་བྱེད་ཨ་ལ་ཁོ་ལབ་ཆོག་ཆོག་ཡོད་ལབ་བདེ་པོ་ཡོད་རེད། རྒན་གྱིས་འཁྱེར་གྱི་རེད་སོ་སོ་གིས་ཨ་ནི་འཁྱེར་བ་ནང་བཞིན་ལབ་ཀྱི་རེད། ལབ་པ་ནང་བཞིན་ཕར་ཕྱོགས་དེ་གིས་ཕན་གྱི་རེད། ད་ཕར་ཕྱོགས་དེ་གིས་ཡིད་ཆེས་མེད་པ་བྱས་སོ་སོ་ཡིད་ཆེས་ཡོད་རེད་དྲན་ནས་འཁྲུག་པ་ཡིན་ན་སོ་སོའི་ངོས་ནས་བསླབ་བྱ་རྒྱག་ཡ་དེ་ཡོང་གི་རེད་བ། ཡིན་ན་ཕར་ཕྱོགས་དེ་ལ་ཕན་གྱི་མ་རེད་བ། དེ་རེད། ད་སོ་སོའི་ངོས་ནས་ཁོ་ད་ང་ལ་ཡིད་ཆེས་བྱེད་ཀྱི་མ་རེད་བསམ་པ་ཅིག་ཡོད་ན་བསླབ་བྱ་རྒྱབ་ཁོ་རང་ཤེས་ཀྱི་མི་འདུག་དེ་ནང་བཞིན་གཅིག་པ་གཅིག་རྐྱང་རེད་བ། ང་ཚོའི་ངོས་ནས་རྒན་ལ་ཡ་ཡིད་ཆེས་འདང་གི་མེད་ན། དད་པ་དང་གུས་པ་དང་མ་བཏང་ན་རྒན་གྱིས་བསླབ་བྱ་རྒྱག་ཤེས་ཡ་ཁོ་རང་ཡོད་མ་རེད། སྨྱོན་པ་མ་རེད་བ། ཁྲོམ་གྱི་ལ་མི་ཚང་མ་ལ་ཨ་དེ་འདྲ་བྱེད་དེ་འདྲ་བྱེད་ག་འདྲ་སེ་ལབ་འགྲོ་བ་རེད། ཨེ་ག་རེ་བྱས་རེད་དེ་ཡིད་ཆེས་འདང་གི་ཡོད་མ་རེད་བ། བྱས་ཙང་ཡིད་ཆེས་མ་བྱས་ན་བསླབ་བྱ་རྩ་ནས་རྒྱག་གི་མ་རེད། བསླབ་བྱ་རྒྱག་གི་མ་རེད། གལ་སྲིད་བསླབ་བྱ་བརྒྱབ་པ་ཡིན་ནའི་དེ་ཡ་ཕན་ཐོགས་གང་ཡང་ཡོད་མ་རེད། བསྒྱུར་བཅོས་ཐེབས་ཀྱི་མ་རེད། བྱས་ཙང་ཡིད་ཆེས་བྱས་པ་ཡིན་ན་རྒན་ལ་ཡིད་ཆེས་བྱས་དེ་བྱས་པ་ཡིན་ན་ཨ་ནི་རྒན་གྱིས་བསླབ་བྱ་རྒྱག་གི་རེད། ལྷག་པར་དུ་ཡང་མཚམས་མཚམས་ལ་ཅིག་བསླབ་བྱ་གཅིག་གིས་མི་ཚེ་འགྱུར་བ་བཏང་ཐུབ་ཀྱི་རེད། བསླབ་བྱ་གཅིག་གིས་མི་ཚེ་འགྱུར་བ་བཏང་ཐུབ་ཀྱི་རེད། དེ་ཏན་ཏན་ཡོད་རེད་ད། རྒན་ལ་ཡིད་ཆེས་བྱེད། རྒན་གྱིས་ད་རྒན་དེ་གང་ལ་གང་འཚམ་གྱི་ཆོས་ཀྱི་གནས་ཚད་ཡོད་པ་གོང་མ་ལ་ཡང་དགེ་རྒན་རེད་ཟེར་མིང་བཏགས་པ་ཙམ་གྱིས་ཕན་གྱི་མ་རེད་བ། ཕྱི་རོལ་པ་དགེ་རྒན་དགེ་རྒན་རེད་བ། དེ་འདྲའི་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ནང་ཆོས་འགྲོ་སྟངས་ཡིན་མིན་གྱི་དགེ་རྒན་གཅིག་གིས་སོ་སོའི་ངོས་ནས་དད་གུས་བྱས་ནས་བསླབ་བྱ་རྒྱག་ཡོང་དུས་ཙམ་ནས་བསླབ་བྱ་མཚམས་མཚམས་ལ་གོ་སྐབས་ཅིག་འཁེལ་ཡོང་དུས་བསླབ་བྱ་ཚིག་གཅིག་གིས་མི་ཚེ་འགྱུར་བ་བཏང་ཐུབ་ཀྱི་རེད། བཏང་ཐུབ་ཀྱི་རེད། ད་གིན་ལབ་པ་ནང་བཞིན་ཡང་གཅིག་དེ་རེད། རྒན་རྡོ་རྗེ་ལགས་རྩ་ལ་རྒན་ཤེས་ཐུབ་ཀྱིས་བཏང་ཤག་རེད་ང་། ང་ཁྲིད་ཤོག་ལབ་ནས་རྒན་ལ་ཁྲིད་ཤོག་གསུངས། ང་ལ་འགྲོ་ཤོག་གསུངས་འདུག་ངོ་སྤྲོད་གནང་ཤག་རོ། ད་རྒན་གྱི་དགེ་ཕྲུག་གཞོན་པ་དང་དགེ་ཕྲུག་གཞོན་ཤོས་དང་རྒན་ཤོས་གཉིས་བར་ལ་འདུག་མཚམས་སྦྱོར་བྱས་ཤག་རོ། རྒན་འདི་བྱས་ཡིན་ཙང་རྒན་གྱིས་དང་པོ་ཏོག་ཙམ་ང་ལ་ཡིད་ཆེས་ཨ་ཡོད་བསམ་དྲན་གྱི། ག་རེ་ཟེར་ན་ངེད་ཀྱིས་རྒན་རྩར་ཁྲིད་རོགས་བྱེད་ཁ་ཐུག་འགྲོ་ཡོད་མ་རེད་བ། རྒན་ཤེས་ཐུབ་བཏང་ཤག་རོ། དང་པོ་ག་རེ་ཟེར་ན་དཔེ་ཁྲིད་འགྲོ་དུས་ད་ཕྱག་འཚལ་བ་མ་རེད་འཚལ་བ་མ་རེད་གསུང་གི་འདུག་བ། ད་ང་ད་ཁོ་རང་དགེ་རྒན་རང་བྱས་ནས་ད་དེ་བྱས་པ་རེད། ཡིན་ནའི་རྒན་གྱི་ཡིད་ཆེས་ཨ་ཡོད་བསམ་པ་དེ་ག་རེ་རེད་ཟེར་ན་ཕྱིས་སུ་ད་བསམ་བཏང་རྒྱུ་རེད་ད་དེ་ཚང་མ་ག་རེ་རེད་ཟེར་ན་རྒན་གྱིས་ལོ་ཁ་ཤས་ཀྱི་རིང་བསླབ་བྱ་ཁྱོན་ནས་རྒྱག་མ་སོང་། རྩ་བ་ཉིད་ནས་ཁ་ཐུག་དཔེ་ཆ་དེ་ཁྲིད་འདུག་བཞག་མ་གཏོགས་བསླབ་བྱ་ཁྱོན་ནས་རྒྱག་མ་སོང་། ང་རང་ངོས་ནས་ད་100%ཐམ་པ་དགེ་རྒན་རང་བསྟེན་པ་མ་གཏོགས་ཡིན་ནའི་རྒན་ཤེས་ཐུབ་དང་རྒན་ཁོ་ཚོ་གཉིས་ལ་ཧང་སང་ཏོག་ཙམ་ཤོར་ཡོད་རེད་མ་གཏོགས་རྩ་བའི་དགེ་རྒན་རང་བསྟེན་ཡོང་དགོས་རེད་བ། དེ་བཞིན་དུ་ད་ལོ་ཁ་ཤས་རྗེས་ལ་ནི་གཞི་ནས་རྒན་ཏོག་ཙམ་དགེ་ཕྲུག་གི་འདུ་ཤེས་དེ་སླེབས་ཡིན་ས་རེད། ཨ་ནི་རྒན་གྱིས་བསླབ་བྱ་ཏོག་ཙམ་ཏོག་ཙམ་སྐྱོན་གྱི་འདུག་ཕྱིས་སུ་བསླབ་བྱ་གཅིག་གིས་ཉི་མ་གཅིག་བསླབ་བྱ་གཅིག་གི་ཐོག་ནས་འགྱུར་བ་ཞེ་པོ་ཅིག་ད་ང་ལ་ཕན་ཐོགས་ཞེ་པོ་ཅིག་བྱུང་སོང་ད་བསླབ་བྱ་གཅིག་གིས། བྱས་ཙང་ད་གང་ལྟར་ཡང་འོ་དེ་འདྲས་བྱས་ནས་བསླབ་བྱ་གི་ཐོག་ནས་ཡོང་ཡས་ཀྱི་དེ་རྩ་ནས་ཡོང་ཡས་མེད་མཁན་ཅིག་ཟེར། བསླབ་བྱ་གཅིག་གིས་མི་ཚེ་འགྱུར་བ་བཏང་ཡོང་དུས་གཅིག་བྱས་ན་བྱིན་རླབས་ཟེར་ཡས་དེ་ཚོ་དེ་འདྲས་ཡིན་གྱི་རེད་དྲན། ག་རེ་ཟེར་ན་དེ་བསླབ་བྱ་དེ་དགེ་རྒན་གྱི་ངོས་ནས་ཕ་གི་བརྩེ་བ་དང་དེ་མེད་ན་བསླབ་བྱ་དེ་རྒྱག་གི་མ་རེད། དགེ་ཕྲུག་ངོས་ནས་དད་གུས་མེད་ན་བསླབ་བྱ་དེ་རྒྱག་གི་མ་རེད། རྒྱབ་ནས་ཕན་གྱི་མ་རེད། ད་དགེ་རྒན་གྱི་བརྩེ་བ་དང་དགེ་ཕྲུག་ངོས་ནས་དད་གུས་ཡོད་པའི་རྐྱེན་གྱིས་བསླབ་བྱ་དེ་རྒྱབ་རྒྱབ་པ་ལ་བརྟེན་ནས་ཕ་གི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཐེབས་འགྲོ་དུས་བྱིན་རླབས་ཟེར་ན་འདི་འདྲ་ཡིན་གྱི་རེད། ད་ཤིན་ཏུ་ལྐོག་གྱུར་ཐོག་ནས་མ་ལབ་པ་ཡིན་ན། འདི་ཚོ་མངོན་གྱུར་གྱི་ཐོག་ནས་ཉམས་མྱོང་གི་ཐོག་ནས་བཤད་ཐུབ་ཡས་ཆགས་བསྡད་ཡོད་རེད། བྱིན་རླབས་ཡིན་གྱི་རེད། ད་བྱིན་རླབས་ཟེར་ན་དེ་འདྲའི་འདི་ལ་ཨ་ནི་བྱིན་རླབས་ཟེར་ཡིན་གྱི་རེད། གཅིག་རེད། ད་གཅིག་དེ་ག་རེ་འདུག་ཟེར་ན། ཨ་ནི་དགེ་རྒན་དང་ག་ཚོད་ཉེ་པོ་བྱས་པ་ཡིན་ན། ཨ་ནི་ཁ་ནས་ལབ་རྒྱུ་སྐད་ཆ་མ་ཡིན་པ་བྱས། དགེ་རྒན་གྱི་ད་སྤྱོད་པ་བཟང་པོ་ཅིག་ཡོད་རེད་བ། ཚུར་གོ་ཡོང་གི་རེད། ཁོ་ ཆེད་དུ་གཉེར་ནས་ང་གིན་ལེན་འདོད་བྱེད་ཀྱིན་ཡང་ལབ་དགོས་མ་རེད། དྲན་དགོས་མ་རེད། གང་ཡང་བྱེད་དགོས་མ་རེད། ཁོ་རྒྱུན་དུ་ཤེས་པ་ཡོང་དུས་ཙམ་ནས་རང་བཞིན་གྱིས་ཚུར་གོ་ཡོང་། ད་གོ་དགོས་ཡོང་དེ་དགེ་རྒན་རྐྱང་རྐྱང་སྐད་ཆ་མ་རེད། ཆོས་གྲོགས་སྡིག་གྲོགས་གྲོགས་པོ་སུ་འདྲ་ཞིག་ཡིན་ནའི། ཁོ་ལ་ཉེ་པོ་བྱས་པ་ཡིན་ན། ཁོ་གི་སྤྱོད་པ་ཡག་སྡུག་ག་རེ་ཡིན་ནའི་ཚུར་གོ་ཐུབ་ཀྱི་རེད། ཁོ་ལ་སེམས་ཐག་རིང་པོ་བྱས་བསྡད་ན་ཡག་སྡུག་ག་རེ་ཡིན་ནའི་གོ་གི་མ་རེད། དེ་ལབ་དུས་སྡུག་ག་བྱེད་མཁན་དེ་ལ་སེམས་ཐག་ཏོག་ཙམ་རིང་ཙམ་བྱས། ཡག་ག་བྱེད་མཁན་དེ་ལ་དགེ་རྒན་ཡིན་ནའི་ཀྱི་ཕ་གི་ཆོས་གྲོགས་ཡིན་ནའི་ཏོག་ཙམ་སེམས་ཐག་ཉེ་པོ་བྱས་པ་ཡིན་ན་ཁོས་ཡག་ག་དེ་ཚུར་གོ་ཡོང་གི་རེད། ད་གལ་སྲིད་གཉིས་མེད་ཀྱི་བྱས་ཙང་དེ་བཤེས་གཉེན་བསྟེན་ཚུལ་ཁ་ཐུག་ལ་མཚམས་མཚམས་ལ་སྡིག་གྲོགས་དང་ཐག་རིང་དུ་བསྲིང་དགོས་རེད་ཟེར་ཏེ་བཤེས་གཉེན་བསྟེན་ཚུལ་མཉམ་དུ་བཀའ་སློབ་གནང་གི་འདུག་དེ་ག་རེ་རེད་ཟེར་ན་དེ་གོ་ཡ་དེ། ད་གལ་སྲིད་གཉིས་མེད་ཀྱི་རོགས་པ་སྡུག་ཅག་མཉམ་དུ་འགྲོ་དགོས་ཡ་བྱུང་བ་ཡིན་ན་མཚམས་མཚམས་ལ་ད་མཉམ་དུ་བསྡད་དགོས་ཡ་མཉམ་དུ་དེ་བྱེད་དགོས་ཡ་བྱུང་བ་ཡིན་ན་སེམས་ཟུར་གཅིག་ཁོས་ཀྱི་བྱེད་སྟངས་དེ་ད་སྐྱོན་རེད་ཨ། དེ་འདྲའི་ཅིག་དྲན་ཤེས་བསྟེན་བསྡད་ན་རྩ་ནས་གོ་ཐུབ་ཀྱི་མ་རེད། ཁོས་སྡུག་ག་དེ་ཚུར་གོ་གི་མ་རེད། ད་རྒྱུན་རིང་པོ་ཞིག་མི་རྟག་པར་ཞིག་དྲན་ཤེས་བསྟེན་ཐུབ་ཀྱི་མ་རེད་བ། ཚུར་གོ་ཡོང་གི་རེད་བ། ད་རྩ་བའི་ཁོ་རང་ཐག་རིང་བྱས། ད་གལ་སྲིད་མཚམས་མཚམས་ལ་ད་གནས་སྟངས་ཀྱི་དབང་གིས་ཡོང་གི་རེད་བ། སེམས་ཟུར་གཅིག་གིས་དེ་བསྟེན་བསྡད་ན་གོ་གི་མ་རེད། ཁོ་སེམས་ཐག་དེ་རིང་ལ་འགྲོ་ཤག་རོ། དེ་ནང་བཞིན་ད་དགེ་རྒན་ལ་ཡང་རྒན་དེ་ད་ཟེར་འདྲ་བོ་ཅིག་རྒན་ལ་ཡང་ཏོག་ཙམ་ཅིག་སྐྱོན་འདྲ་བོ་ཅིག་མཐོང་ན་འདྲ་ག་རེ་རྒན་དེ་འདྲ་ཅིག་རེད་ཟེར་ཡ་ཅིག་གིས་ཏོག་ཙམ་དེ་ཅིག་ཡོད་ན་བི་ཤ་རྒྱག་དེ་ཡིན་འདྲ་ཅིག་ཡོད་རོ། རྩ་ནས་གོ་གི་མ་རེད་ཚོ། གོ་ཐུབ་མ་རེད།